དེ་རིང་སྤྱི་ཟླ་4པའི་ཚེས་30ཉིན་ནི་དབྱངས་བཞི་དང་གསལ་བྱེད་30ཡི་མཚོན་དོན་བྱས་ནས་བོད་ཕྱི་ནང་གཉིས་ནས་བོད་ཀྱི་ཡིག་གཟུགས་ཉིན་མོ་དེ་ཉིད་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་རྒྱ་ཆེར་ཞུ་བཞིན་པ་དང་། དེའི་ཁྲོད་དེ་རིང་ཞོགས་པ་ཆུ་ཚོད་10པ་ཡོལ་ཙམ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དབུ་བཞུགས་ཐོག་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་འགྲེམས་སྟོན་ཁང་དེ་ཉིད་དང་གདན་ས་དཔལ་སྤུངས་ཤེས་རབ་གླིང་ཟུང་འབྲེལ་ཐོག་ནས་བོད་ཀྱི་སྲོལ་རྒྱུན་ཡིག་གཟུགས་ཀྱི་བྲིས་རྩལ་སྐོར་དམིགས་བསལ་འགྲེམས་སྟོན་དང་གཏམ་བཤད་བརྒྱུད་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། ད་རེས་ང་ཚོའི་གི་དེ་ཅིག་གི་དམིགས་བསལ་གྱི་འགྲེམས་སྟོན། Special Exhibition། འདི་གཙོ་བོ་འདི་ད་གདན་ས་དཔལ་སྤུངས་ཤེས་རབ་གླིང་དང་ཨ་ནི་ད་ལྟ་ང་ཚོའི་ཅིག་ག་ཞུ་བ་རེད། དེང་དུས་ཀྱི་གློག་རྡུལ་དང་འབྲེལ་བའི་གི་ཨ་ནི་ཅིག་གི་ཡང་ཅིག་གི་ཡིག་གཟུགས་བྲིས་གནང་མཁན་ཨ་ནི་ཇོ་ཌི་ཡོ་བྷི་རེཌ་མེ་ཀར་ཁོ་རང་ཚོ་མཉམ་དུ་ང་ཚོ་ཟུང་འབྲེལ་བྱས་བྱས་ཨ་ནི་ཉིན་གཉིས་ཀྱི་ང་ཚོའི་ད་ལྟ་ལས་གཞི་ཅིག་བརྩམས་པ་ཆགས་བསྡད་ཀྱི་ཡོད། ད་འདི་ནང་ལོགས་ལ་ང་ཚོ་གི་དམིགས་ཡུལ་འདི་ད་ཅིག་གནའ་དེང་གཉིས་ཀྱི་ཟུང་འབྲེལ་བྱས་བྱས་ཨ་ནི་ཅིག་གི་མི་རབས་གཞོན་པ་དང་མི་རབས་རྒན་པ་བར་གྱི་ཟམ་པ་ལྟ་བུ་ཅིག་དང་ང་ཚོ་འགྲེམས་སྟོན་གྱི་ནམ་ཞག་རྒྱུན་དུ་ད་ཕྱག་ལས་ཅིག་རབ་དང་རིམ་པ་ག་རེ་གནང་བ་ཡིན་པ་ན་ཡང་ཅིག་ང་ཚོ་མི་རབས་རྒན་གཞོན་བར་གསུམ་ལ་ཅིག་ག་ཞུ་རེད་ཟམ་པ་ལྟ་བུ་གི་མཚོན་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་གི་ད་རེས་ང་ཚོ་སྡིངས་ཆ་དམིགས་བསལ་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་ཅེས་འདི་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་གདན་ས་དཔལ་སྤུངས་ཤེས་རབ་གླིང་ལྟ་བུ་མཚོན་པ་ཡིན་ན་ད་ང་ཚོ་ཚང་མས་མཁྱེན་གསལ་རེད། ད་གཙོ་བོ་ད་ང་ཞུ་དེ་ད་ཤེས་ཀྱི་མེད། ཡིན་པ་ནས་དབུ་ཅན་དབུ་མེད་ལ་སོགས་པ་གི་ད་ང་ཚོ་ཅིག་གི་ཡིག་གཟུགས་མ་འདྲ་བ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་ཁོང་ཚོ་གི་དགེ་རྒན་རྣམས་ཀྱི་ཡིག་གཟུགས་མ་འདྲ་བ་109ལ་ནི་དེ་འདྲའི་ཅིག་གི་ཡང་ཤེས་རིག་ལས་ཁུངས་ནས་ལྗགས་རྩོམ་གནང་བའི་གི་དེབ་ཅིག་ཡིན་པ་ནས་དེ་ང་ཚོས་ད་ཅིག་གི་གཟིགས་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་འགྲེམས་སྟོན་ལྟ་བུ་ཅིག་ནང་ལོགས་ལ་ཨ་ནི་ཅིག་ལོ་རྒྱུས་ཉར་ཚགས་ཀྱི་སྡེ་ཚན་ཅིག་འདུག་གི་འདུག་འདི་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་ཡང་ཅིག་གི་དེང་དུས་དང་མཐུན་པ་འདི་ཨ་ནི་ད་ལྟ་སི་ཊུ་ཌི་ཡོ་ཊའིབ་ལབ་ནི་ད་ཁོ་རང་གི་ཅིག་ག་ཞུ་བ་རེད། ད་ལྟ་ཇོ་ཌི་ཡོ་བྷི་རེཌ་མེ་ཀར་ཁོ་རང་གི་ཅིག་ཐོག་མ་2012ལ་དབུ་འཛུགས་གནང་བ་གི་ད་ལྟ་ང་ཚོའི་ད་ཅིག་གི་དེང་ཡིག་གཟུགས་སྒང་ལ་ད་ལྟ་ཀམ་པ་ནི་ཅིག་དབུ་འཛུགས་གནང་བ་ཆགས་བསྡད་ཀྱི་རེད། སི་ཊུ་ཌི་ཡོ་ཊའིབ་འདི། འདི་གཙོ་བོ་འདི་ད་ཅིག་བོད་ཡིག་གཅིག་པུ་ཅིག་མ་རེད། འཛམ་གླིང་ཡོངས་ཀྱི་ཡིག་གཟུགས་སྒང་ལ་ཁོ་རང་གི་ད་ཅིག་གི་དབྱིངས་ཡོད་པ་དང་འདིའི་ནང་ལོགས་ལ་ཆེད་ལས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ཁོ་རང་བོད་ཀྱི་ཡིག་གཟུགས་སྒང་ལ་ཅིག་དམིགས་བསལ་གྱི་དོ་སྣང་སླེབས་བྱས་བོད་ནང་ལ་ཐེངས་མ་གཉིས་ཁོ་རང་ཕེབས་པ་ཆགས་བསྡད་ཀྱི་འདུག་གཅིག་འདི་2007ལ་ཕེབས་པ་བྱས། གཅིག་འདི་2007གྱི་རྗེས་ལ་དེ་འདྲ་ཅིག་འདུག་གོ་འདུག་ད་ཁོ་རང་གིས་ཅིག་གི་ང་ཚོའི་བོད་པའི་གི་ཡིག་གཟུགས་སྒང་ལ་དབྱིངས་དང་དོ་སྣང་དང་དེ་འདྲའི་རབ་དང་རིམ་པ་མང་པོ་བྱུང་བྱས། ཨ་ནི་ལོ་གཅིག་གོང་ལ་འགྲེམས་སྟོན་ལ་བཅར་བྱས། ཨ་ནི་ཅིག་གི་ཡིག་གཟུགས་སྒང་ལ་ཡང་ཁོ་རང་གིས་ཕྱག་ལས་གནང་བྱས། ཨ་ནི་འགྲེམས་སྟོན་དང་མཉམ་དུ་ཟུང་འབྲེལ་ག་འདྲས་གནང་ཐུབ་ཀྱི་རེད་ལབ་འདི་འདྲའི་ཅིག་ང་ཚོ་བཀའ་མོལ་མང་པོ་བྱུང་ཡོད་རེད། ཨ་ནི་ད་རེས་འདྲ་བོ་ཅིག་ཡིན་པ་ན་ཁོ་རང་གིས་ཅིག་ང་ཚོ་ཟབ་སྦྱོང་ཕུལ་ཡས་ཀྱི་དེ་འདྲའི་ཅིག་གི་གོ་སྐབས་སྐལ་བ་བཟང་པོ་བྱུང་ཡོད་རེད་ཅེས་འདི་ཞུ་ཡས་ཡིན། སུད་སི་ནང་ཡོད་ལ་དེ་ནས་བོད་ཀྱི་ཡིག་གཟུགས་ཉིན་མོ་ལ་ཡ་འཚམས་འདྲི་ཞུ་ཡ་དང་། དེ་ནས་ད་དེ་རིང་ང་ཚོ་དེ་ལ་ཡིག་གཟུགས་འགྲེམས་སྟོན་དེ་རྩ་བའི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་དེ་ནས་རེ་སྐུལ་ཞུས་པ་ལྟར་དུ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ད་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བོད་ཀྱི་ཡིག་གཟུགས་འགྲེམས་སྟོན་ཞིག་ཏུ་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་རྩ་བའི་ད་གདན་ས་དཔལ་སྤུངས་ཤེས་རབ་གླིང་ནང་ལ་ཡ་ཅིག་འདས་པའི་ལོ་རྒྱུས་ཀྱི་ཐོག་ནས་གདན་ས་དཔལ་སྤུངས་ཟེར་ཡོང་དུས་ཀུན་མཁྱེན་སི་ཏུ་པཎ་ཆེན་གྱི་སྐབས་ལ་ཨ་ནི་བོད་ཀྱི་རིག་གཞུང་གི་རིག་པའི་གནས་བཅུ་གི་བསྟི་གནས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ད་ད་ལྟ་འཇམ་མགོན་སི་ཏུ་རིན་པོ་ཆེ་སྐུ་ཕྲེང་12པ་གིས་ཨ་ནི་ཅིག་སི་ཏུ་པཎ་ཆེན་གྱི་མཛད་པ་ཨ་ནི་རྒྱུན་འཁྱོངས་ལ་ཐོག་ནས་ཨ་ནི་ཅིག་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་འདུག་བྱས་ནས་ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཚོ་ཚང་མ་ལ་ཡ་ད་ཅིག་ལོ་མང་སྔོན་ནས་ཡ་བསླབ་པ་སློབ་གཉེར་ཤེས་ཡོན་བསྟི་གནས་ཆ་ཚང་ལ་གནང་བསྡད་ཡོད་རེད། ཨ་ནི་ན་ནིང་ང་ཚོ་རྒྱལ་བའི་གོ་སྟོན་དང་སྟབས་བསྟུན་བྱས་ནས་གདན་ས་ལ་དེ་ནི་བོད་ཀྱི་ཡིག་གཟུགས་ཀྱི་འགྲན་བསྡུར་རེད། འགྲེམས་སྟོན་དེ་འདྲ་ཆེན་པོ་ཞིག་ཚོགས་པ་རེད། འདི་དང་ད་འདི་དྲ་ལམ་བརྒྱུད་ནས་དེ་འདྲའི་བྱས་ནས་ཨ་ནི་ང་ཚོ་ད་ལན་གོ་སྐབས་དེ་དེ་འདྲའི་འདྲ་ཞིག་བྱུང་བ་རེད། དེ་ནི་ད་ལྟ་འདི་ནང་ལ་འགྲེམས་སྟོན་བྱེད་ཡ་ཡིག་གཟུགས་འདྲ་པོ་དེ་རྩ་བའི་ད་ང་ཚོ་བོད་པའི་ཡིག་གཟུགས་དེ་ཡིག་གཟུགས་ཨ་ནི་ཟ་མ་འབྲུ་མ་ཤར་མ་ཟེར་ནས་ཡིག་གཟུགས་གསུམ་ནང་ལ་སྤྱིར་བཏང་བོད་ཀྱི་ཡིག་གཟུགས་ཚང་མ་འདུས་འགྲོ་ཡ་ཅིག་རེད། འདིའི་ནང་ལ་ཅིག་ཟ་མ་ལ་ཡ་ཅིག་ཟབ་ཆེན་ཟབ་ཆུང་དང་འབྲུ་ཆེན་འབྲུ་ཆུང་། ཨ་ནི་འགྱུར་ཡིག་འཁྱུག་བྲིས་བྱས་ནས་འོ་འདི་ཚོ་དྲུག་དེ་ད་རྩ་བའི་ཡིག་གཟུགས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་བཤམས་སྟོན་ནང་ལ་ཡ་ད་སྡེ་ཚན་གཙོ་བོ་གཅིག་ཅིག་སྔོན་མའི་གདན་ས་དཔལ་སྤུངས་སྐབས་དེ་ནས་སི་ཏུ་པཎ་ཆེན་སྐབས་ནས་དེ་ནས་ཡང་བླ་མ་མཁས་པ་ཐམས་ཅད་ཀྱིས་དེ་འདྲའི་གི་ཡིག་གཟུགས་རྒྱུ་ཆ་མ་ཨ་ནི་འགྲེམས་སྟོན་ནང་ལ་སྤྱན་འབུལ་ཞུས་ཡོད། ད་འདི་ནང་ལ་དམིགས་བསལ་གཅིག་དེ་ད་ལྟ་ཡིག་གཟུགས་ཐོག་ལ་ཡང་སི་ཏུ་པཎ་ཆེན་གྱི་ད་ལྟ་ང་ཚོ་བོད་ཀྱི་པར་ཁང་ཆེ་ཤོས་སྡེ་དགེ་པར་ཁང་ཨ་ནི་སྡེ་དགེ་ཆོས་རྒྱལ་བསྟན་པའི་ཚེ་རིང་གིས་གསར་འཛུགས་གནང་བའི་གི་སྐབས་ལ་དེ་ནས་ཐོག་མའི་གི་ཆ་དེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཞེངས་ཡ་དགོངས་པ་བཞེས་པ་རེད། འདི་གི་ད་ཞུ་ཆེན་ཆ་ཚང་དེ་སི་ཏུ་པཎ་ཆེན་ལ་ཡ་ཅིག་ཐུགས་འགན་བཞེས་རོགས་ཞེས་ནས་སྐུལ་མ་ཞུས་ཡོང་དུས་ད་སྡེ་དགེ་བཀའ་འགྱུར་བཞེངས་པའི་སྐབས་ལ་པར་ཤིང་བརྐོས་རྒྱག་ཡོང་དུས་འདི་གི་ད་ལྟ་ཡིག་གཟུགས་ཀྱི་འདི་གཏན་འབེབས་བྱེད་ཡ་ཆེད་དུ་བོད་ཀྱི་ཆོལ་ཁ་གསུམ་ནས་ཨ་ནི་ཡིག་མཁན་པ་40ལྷག་ཅིག་ཨ་ནི་གདན་ས་ཡ་གདན་འདྲེན་ཞུས་ནས་ཨ་ནི་སི་ཏུ་པཎ་ཆེན་ལྷན་དུ་ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་ད་ལྟ་ལྡེབས་བྲིས་ཟེར་ང་ཚོ་ཕར་ལ་ཡིག་གཟུགས་བྱོས་རེད། འདི་ད་བོད་ཀྱི་ཡིག་གཟུགས་ལེགས་ཆ་ཐམས་ཅད་ཕྱོགས་གཅིག་ཏུ་བསྡེབས་ནས་ གཏན་འབེབས་བྱས་པའི་ཡིག་གཟུགས་ཡིན་པ་ལྡེབས་བྲིས་ཟེར་ཡ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལྟ་ལྡེབས་བྲིས་དེ་རྒྱལ་བའི་སྡེ་དགེ་བཀའ་འགྱུར་ཡོངས་སུ་རྫོགས་པའི་ཡིག་གཟུགས་དེ་ལྡེབས་བྲིས་རེད། འོ་དེ་འདྲའི་ཅིག་གི་ཐོག་ནས་འོ་དེ་ཚོ་གི་ད་ཡིག་གཟུགས་ཀྱི་རྒྱུན་ཅིག་འདུག་སྤྱན་འབུལ་ཞུས་ཡོད། འདིའི་ཐོག་ནས་ད་ང་ཚོ་ན་ནིང་བོད་ཀྱི་ཆོས་དང་རིག་གཞུང་ད་ད་ལྟ་གཙོ་བོ་གསུམ་པོ་གནས་ཏེ་གོང་ས་ཐམས་ཅད་མཁྱེན་པ་གིས་ད་ང་ཚོ་དུས་ཉག་ཕྲ་བ་དེ་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡ་ཕེབས་བྱས་དེ་ནི་ད་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་སྐད་ཡིག་དེ་རྩ་བ་ཡིན་དུས་འདིའི་གི་ད་སློབ་གྲྭ་དང་ཆོས་སྡེ་ཁག་ཏུ་བཙུགས་ཐུབ་པ་ལ་བརྟེན་ནས་ད་ལྟ་ང་ཚོ་རླབས་ཆེན་པོ་གི་ཐོག་ནས་བོད་ཀྱི་སྐད་ཡིག་གསུམ་པོ་གནས་ཀྱི་ད་ཅིག་བཙན་བྱོལ་ནང་ལ་ད་བཀའ་དྲིན་ཆེ་ཤོས་དེ་ད་གོང་ས་ཐམས་ཅད་མཁྱེན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདིའི་གི་བཀའ་སློབ་ལམ་སྟོན་ཐོག་ནས་ད་ལྟ་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་གི་རྒྱལ་བའི་དགོངས་པ་སྒྲུབ་པའི་ཆེད་དུ་འདི་ཚོ་སྔར་གྱི་ལོ་རྒྱུས་དང་ཚང་མ་གཞི་ལ་བཞག་ནས་ང་ཚོ་ད་ལྟ་ཅིག་གདན་ས་ནང་ལ་ཆོས་དང་རིག་གཞུང་ཐོག་ལ་དེ་ནི་འབད་བརྩོན་བྱས་དང་བྱེད་བཞིན་པ་འདྲ་པོ་ཅིག་རེད། འདི་གི་ད་གྲུབ་འབྲས་ཆ་ཤས་འདྲ་པོ་ཅིག་ཨ་ནི་མང་ཚོགས་བོད་པའི་གཞོན་སྐྱེས་འདི་ཚོ་གི་བོད་པའི་རིག་གཞུང་དེ་དཔེ་ཅིག་ཐ་ན་ཡིག་གཟུགས་ལ་ཡང་ཅིག་ཡི་གེ་འབྲི་ཡ་ཙམ་ཅིག་མ་ཡིན་པ་འདི་ཚོ་ལ་ཡིག་གཟུགས་ཀྱི་དེ་ནི་སྨྱུ་གུ་བཟོ་སྟངས་དང་ཤོག་གུ་བཟོ་སྟངས་དང་ད་ག་ནང་བཞིན་ཡིག་གཟུགས་ལ་རྣམ་གྲངས་མང་པོ་ཆ་ཤས་དེ་འདྲའི་གཏིང་ཟབ་པོ་ཡོད་པ་ཅིག་དང་། ཡིག་གཟུགས་ས་བརྒྱ་ཕྲག་ལྷག་ཡོད་པ། ད་ལྟ་ང་ཚོ་གདན་སའི་གི་ཡིག་གཟུགས་དགེ་རྒན་ཆེན་མོ་རྒན་སྣང་རྒྱལ་ཨ་ཏི་ཤེས་རབ་ཉི་མའི་ཕྱག་བྲིས་བསྡད་ཡོད་རེད། ཤེས་རིག་པར་ཁང་ནས་འགྲེམས་སྤེལ་ཞུས་པ་ཡིག་གཟུགས་100ཡས་མ་ཆིས། དེའི་ནང་ལ་བོད་ཀྱི་ཡིག་རིགས་མི་འདྲ་བ་100ཐམ་པ་གི་ཨ་ནི་ཀ་དཔེ་ཡོད་རེད། འདི་ཚོ་གཟིགས་པ་ཡིན་ན་ང་རང་ཚོ་བོད་པའི་རིག་གཞུང་དེ་དཔེ་མ་སྲིད་ཀྱི་ཕྱུག་པོ་ཡིན་པ་ཅིག་ཤེས་ནས་སྤོབས་པ་སྐྱེ་ཡ་དང་ཨ་ནི་མཉམ་དུ་ལ་འགན་ཆེན་པོ་ཅིག་ཡང་རེད་བ། དེ་ཡིན་དུས་སྐབས་སུ་དེ་འདྲའི་སྔར་ཡིག་གཟུགས་རིག་གཞུང་རླབས་ཆེན་པོ་དེ་ད་ལྟ་ཉག་ཕྲ་བའི་སྐབས་ལ་ཡ་ཨ་ནི་ང་ཚོ་གི་རྒྱུན་འཛིན་བྱེད་ཡ་འགན་འཁྲི་ཅིག་མཉམ་དུ་ལ་ཡ་དེ་ནི་བསམ་བློ་ཞིག་འགྲེམས་སྟོན་འདིའི་བརྒྱུད་ནས་ཡ་དེ་ནི་གོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་ལགས། སྒེར་གྱི་ཚོར་བ་འདྲ་བོ་ནི་དངོས་གནས་ཀྱི་ད་སྤྱིར་བཏང་དེ་ཡག་པོ་ཞེ་པོ་ཅིག་ར། དཔེར་ན་ང་ཚོ་གི་ཕྱི་དྲིལ་བོད་ཡིག་འགྲེམས་སྟོན་ཁང་གིས་དེ་འདྲ་ཞིག་གོ་སྐབས་གནང་བ་དེ་ལ་ཡང་དངོས་གནས་ཡག་པོ་ཞིག་དགའ་བོ་ཞིག་བྱུང་ང་ཚོ། དེ་ནི་ང་ཚོ་ནམ་རྒྱུན་ནས་ང་ཚོ་ཤེས་རབ་གླིང་ལ་ཡ་ཡིག་གཟུགས་དེ་ཚོ་ཡ་རྒྱུན་ལྡན་ཁོ་རང་ཚོ་གི་གྲྭ་ཆུང་དེ་ཚོ་ལ་ཡ་བསླབ་བྱས་དེ་ནས་ཞུ་ཅིག་གནང་བསྡད་ཡོད་རེད། དེ་ཚོ་དངོས་གནས་གནང་བ་དེ་ད་ལས་དེ་ལ་ཡང་དངོས་གནས་དངོས་སུ་ད་མི་མང་པོ་ཅིག་ལ་དེ་འདྲ་ཞིག་མིག་ལམ་ནས་སྤྱན་འབུལ་ཞུ་ཡ་བྱུང་བ་དང་རོ། ད་ག་ནང་བཞིན་གྱི་ད་ང་ཚོ་ཤེས་རབ་གླིང་འདྲ་བོ་ཡིན་ན་མི་མང་པོ་ཞེ་དྲག་སླེབས་ས་ཡོད་མ་རེད། ཤིང་ནགས་ལ་ཁུག་ཀྱོག་ཅིག་ནང་ལ་རོ་ལ། ད་དེ་ལས་ཡང་ང་ཚོ་དེ་རྡ་རམ་ས་ལ་བོད་ཀྱི་འགྲེམས་སྟོན་ཁང་སླེབས་བྱས་ད་དེ་སང་ཉིན་རིམ་པས་ཅིག་ང་ཚོ་གཙུག་ལག་ཁང་ལ་དེ་འདྲ་ཞིག་འགྲོ་ཡིན་བསམ་པ་ལ་མི་མང་ལ་ཡང་ཁྱབ་སྤེལ་འགྲོ་ཡ་ཅིག་དང་། དེ་ནི་མི་མང་གིས་ང་ཚོ་ལ་མཐོང་ཡོང་བསམ་པ་ལ་ཨ་ལས་དེ་ནི་ཁོང་ཚོ་གི་ངོས་ནས་ཡིག་གཟུགས་ལ་དེ་འདྲ་འདྲ་བོ་ཅིག་ད་སྣ་ཁ་མང་པོ་དེ་འདྲ་འདྲ་བོ་དང་འབྲི་སྟངས་འབྲི་ལུགས་ཀྱི་རྣམ་པ་དེ་འདྲ་འདྲ་བོ་ཅིག་ཡོད་པ་རེད་ཟེར་མི་མང་ལ་ཡང་དེ་ནི་ཡང་སེམས་ཤུགས་འཕར་ཡ་ཆེད་དུ་ལ་འོ་ད་དེ་འདྲའི་གི་གོ་སྐབས་ཅིག་དངོས་གནས་ཡག་པོ་ཞིག་བཟང་པོ་ཞེ་པོ་ཅིག་མ་དེ་འདྲ་འདྲ་བོ་ཅིག་མ་མཐོང་གི་འདུག་ད། ཉིན་གཉིས་ཀྱི་ད་རེས་ང་ཚོས་ཀྱི་ཅིག་ག་ཞུ་དགོས་རེད། དུས་ཆེན་འདི་ད་རྒྱ་གུང་ཁྲན་ཏང་ལ་ཐད་ཀར་ང་ཚོས་ཀྱི་བརྡ་ལན་འདི་ད་རྒྱ་གུང་ཁྲན་ཏང་གི་ད་ལྟ་ཉེ་ཆར་འདྲ་བོ་བྱས་པ་ཡིན་ན་ད་ཅིག་གི་མི་རིགས་མཐུན་སྒྲིལ་གྱི་ག་ཞུ་དགོས་རེད། ད་ཁྲིམས་ཡིག་ད་ང་ཚོས་Ethnic Unity Law ཞུས་པ་ཡིན་ནའི་རེད། ཡང་དེ་དེ་བཞིན་བཅའ་སྡོད་སློབ་གྲྭ་ད་ང་ཚོས་Colonial Boarding School ཞུས་པ་ཡིན་ནའི་རེད། ཡང་ན་དེ་སྔ་ང་ཚོས་ཀྱི་རྒྱལ་གཅེས་སློབ་གསོ་དང་ཅིག་ལ་སོགས་པ་མང་པོ་ཅིག་གི་དྲག་པོའི་ཁྲིམས་འཆར་འཁྱེར་བྱས་ཨ་ནི་གཙོ་བོ་འདི་ད་ང་ཚོའི་བོད་པའི་གི་ངོ་བོ་འདི་རྩ་མེད་བཏང་ཡ་དང་བོད་པའི་གི་ངོ་བོ་འདི་ད་ཅིག་ག་ཞུ་དགོས་རེད། ལྷག་མ་ཐུབ་པའི་དེ་འདྲའི་ཅིག་གི་ཨ་ནི་ཁོ་རང་ཚོ་གི་བོད་ཀྱི་སྐད་ཡིག་འདི་རྩ་བ་ནས་མེད་པ་བཟོ་ཡ་དེ་འདྲའི་ཅིག་གི་ཐབས་ལམ་ཅིག་འཚོལ་ཡོད་དུས་ང་རང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཨ་ནི་འདི་ཚོ་ཅིག་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བཏང་ཡ་གི་དེ་འདྲའི་ཅིག་གོ་སྐབས་བཟང་པོ་ཅིག་ཟིན་བྱས་ཨ་ནི་དེ་འདྲའི་ང་ཚོ་གི་ད་ག་ཞུ་དགོས་རེད། ཅིག་གི་བརྡ་ལན་ནན་ཏན་ངང་ནས་ཅིག་ང་ཚོས་ཕུལ་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ང་ཚོ་གི་བོད་པའི་གི་ལོ་རྒྱུས་ནང་ལོགས་གཟིགས་པ་ཡིན་ན་ཡང་ལོ་རྒྱུས་ནང་ལོགས་ཀྱི་ད་ཅིག་གལ་ཆེ་དོན་ཆེ་ཆེ་ཤོས་འདྲ་བོ་འདི་ང་ཚོ་བོད་ཀྱི་སྐད་ཡིག་ལས་ཐོན་པའི་གི་ཡིག་གཟུགས་འདི་ཚོ་ད་ཅིག་ཆ་ཤས་ལོ་རྒྱུས་ནང་ལོགས་ནས་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ན་འགྲེམས་སྟོན་ཙམ་མེད་པ་བྱས་ཨ་ནི་ཅིག་ང་ཚོ་བོད་མི་རབ་དང་རིམ་པ་མང་པོ་ག་བ་ག་ས་བཞུགས་ཡོད་རེད། ཚང་མས་གི་ད་རིང་གི་ཅིག་ཉིན་མོ་འདི་བཟུང་བྱས་ཨ་ནི་ཅིག་གི་དམ་བཅའ་གཙོ་བོ་ནང་ལོགས་ལ་ང་ཚོ་བོད་ཀྱི་སྐད་ཡིག་འདི་གོང་འཕེལ་བཏང་ཡ་དང་ཨ་ནི་ཉིན་རེའི་འཚོ་བ་ནང་ལོགས་ལ་ཅིག་ག་ཞུ་དགོས་རེད། གང་ཐུབ་ཐུབ་ཅིག་གི་འདི་ལ་ཨ་ནི་འབད་བརྩོན་བྱས་ནས་སྦྱང་སྤེལ་གནང་ཐུབ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གི་མཐོང་བསྡད་ཀྱི་ཡོད། རྣམ་པ་ཚོ་གི་ང་ཚོ་འབོད་སྐུལ་ཞུ་ཡ་འདི་རྣམ་པ་ཚོ་གི་འདི་ལ་ཐུགས་ཅག་གནང་རོགས་དང་ཟེར་འདི་ཞུ་ཡ་ཡིན་ལགས། ད་གཞོན་སྐྱེས་ཅིག་ལ་ག་རེ་གནང་དགོས་རེད་ཟེར་བ་ན་གཞོན་སྐྱེས་ཁོ་རང་ཚོ་དང་ང་ཚོ་དངོས་གནས་ང་རང་ཚོ་གི་བོད་ཀྱི་ཡ་ད་གནའ་སྔ་མོ་ནས་ཡ་དེ་འདྲས་ཀྱི་སྲོལ་རྒྱུན་ཡག་པོ་ཞེ་པོ་ཅིག་ཡོད་བསྡད་པ་འདི་གས་དེ་ང་རང་ཚོའི་ངོས་ནས་ད་དེ་གི་ང་ཚོ་གི་མེས་པོ་དེ་ཚོ་གི་སྐུ་ལས་བསྐྱོན་བཞག་པ་དང་བཀའ་དྲིན་དེ་འདྲས་ཅིག་ཡོད་བསྡད་པ་འདི་གས་དེ་ང་རང་ཚོའི་ངོས་ནས་འཛིན་སྐྱོང་བྱེད་དགོས་ཡ་དེ་ཚོ་ང་རང་ཚོ་གི་ལས་འགན་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་མ་མཐོང་བསྡད་ཀྱི་འདུག་རོགས་ལ། ད་བོད་ཀྱི་སྲོལ་རྒྱུན་འདི་གས་དེ་རྙིང་པ་འདི་གས་དེ་དེ་ནི་དངོས་གནས་དེ་ནི་ཡག་པོ་ཞེ་པོ་ཅིག་ཡོད་པ་འདི་གས་དེ་ང་རང་ཚོ་གི་འཛིན་སྐྱོང་མ་བྱས་པ་ཡིན་ན་མི་གཞན་གྱིས་ཕལ་ཆེར་ཁག་པོ་འདྲ་བོ་ཅིག་དེ་འདྲ་བོ་ཅིག་མ་ནམ་རྒྱུན་དེ་འདྲ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་འདི་ནི་ང་ཚོ་གི་བོད་ཀྱི་སྐད་ཡིག་རེད། བོད་ཀྱི་རིག་གཞུང་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་རིག་གཞུང་དེ་ཚོ་ནང་ལ་ཡ་བོད་ཀྱི་ཡི་གེ་འབྲི་སྟངས་འབྲི་ལུགས་ཀྱི་རྣམ་གྲངས་དང་ང་ཚོ་བོད་ཀྱི་ཡིག་ཕྱུག་པོ་ཞེ་པོ་རེད་འདུག་ང་ཚོ་དངོས་གནས་ཀྱི་ཡི་གེ་གི་རིགས་ད་སྣ་ཁ་མང་པོ་ཞེ་པོ་ཅིག་ཡ་100ལྷག་ཅིག་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་ནང་ལ་ཆ་ཤས་ཁ་ཤས་ཅིག་ང་རང་ཚོའི་ངོས་ནས་འཛིན་སྐྱོང་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དྲན་གྱི་འདུག་ཡིན།